ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་ཁམས་བསམ་གྱི་བརྒྱུད་ནས་ལེ་ཚན་དེ་ལ་ཕོ་བའི་ན་ཚ་སྐོར་ལ་བཤད་ཡ་ཡིན། དང་པོ་དེ་ལ་GERD་ལབ་ན་ན་ཚ་དེ་ཟས་ནང་གི་སྐྱུར་རྫས་དང་མཁྲིས་པ་ཁུ་བ་དེ་ཟས་ཀྱི་རྒྱུ་ལམ་ལ་འཛུལ་ནས་ཨ་ནི་གནོད་སྐྱོན་གཏོང་བའི་ནད་གཞི་དེ་ལ་ཡ་GERD་ལབ་པ་རེད། དེ་ནས་gastritis་ལ་དོན་དུ་stomach inflammation་ལ་གོ་བ་རེད། ན་ཚ་དེ་ང་ཚོའི་རྒྱུ་མའི་རྒྱུ་ལམ་ལ་གཉན་ཁ་སོང་བ་ལ་གོ་བ་རེད། སྤྱིར་བཏང་ནི་མི་མང་པོ་ཞིག་གིས་ཆང་དང་ཨ་རག་ལ་ཚད་ལས་བརྒལ་བའི་བཏུང་ནས་ཨ་ནི་ཚོད་མ་ཟིན་ནས་རྒྱུ་ལམ་ལ་གཉན་ཁ་རྒྱག་ནས་མི་མང་པོ་བྱུང་བ་རེད། དེ་ནས་peptic ulcer disease་ལ་ན་ཚ་དེ་ཕོ་བའི་ན་ཚ་རིགས་དེ་ང་ཚོས་དེ་གཞུག་ལ་ཡ་འགྲེལ་བཤད་ཡག་པོ་ཞིག་རྒྱག་ཆོག་པ་བྱེད། དེ་ནས་ང་ཚོ་ནམ་རྒྱུན་gastric cancer་ལབ་ན་ད་ང་ཚོའི་ཕོ་བའི་གི་cancer་ཆགས་པ་ར། འོ་དེ་ལ་གོ་བ་རེད། དེ་རིང་ང་ཚོ་གཙོ་བོ་peptic ulcer disease་སྒང་བཤད་ཡ་ཡིན། ན་ཚ་དེ་ང་ཚོ་ནམ་རྒྱུན་ཕོ་བ་དང་རྒྱུ་ལམ་གྱི་ནང་ལ་རྨ་བཟོ་བ་དེ་ལ་གོ་བ་རེད། སྤྱིར་བཏང་ནི་རྨ་དེ་ང་ཚོ་ནམ་རྒྱུན་ཕོ་བ་ནང་ལ་སྐྱུར་རྫས་ཀྱི་ཁུ་བ་དེ་མང་དྲགས་ན་ཨ་ནི་ཕོ་བ་གི་རྒྱུ་ལམ་ལ་རྨ་བཟོ་བ་དེ་ལ་ལབ་པ་རེད། སྤྱིར་བཏང་ནི་ན་ཚ་དེ་གི་འབྲས་ནད་དེ་ག་རེ་ལབ་ན། འབྲས་ནད་དེ་ང་ཚོ་ནམ་རྒྱུན་ནད་འབུ་འབུ་སྲིན་H. pylori་ལབ་ཀྱི་ཡོད་རེད། འདི་དང་ནམ་རྒྱུན་ང་ཚོ་ཟུར་བཅག་སྨན་ཟ་ཡ་གོམས་གཤིས་མང་པོ་ཡོད་ན་ཡང་སེ་ཡང་སེ་མང་པོ་ཟ་དུས་ཨ་ནི་ཕོ་ཁ་ལ་རྨ་བཟོ་བ་རེད། ན་ཚ་དེའི་སྐོར་གྱི་རྒྱབ་ལྗོངས་ཐུང་ཐུང་ཅིག་བཤད་པ་ཡིན་ན། H. pylori་ནད་གཞི་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་གི་ཁྱབ་ཚད་དེ་ཆེ་བ་ཡོད་པ་དང་། ང་ཚོ་བོད་མི་ནང་ལ་ཆ་མཚོན་པ་ཡིན་ན་77%་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ཤར་ཨེ་ཤི་ཡ་གི་གནས་སྤོས་པ་ལ་ཆ་མཚོན་ན་70%་རེད་འདུག་བརྒྱ་ཆ་དེ་ཚོ་ཚང་མ་ཚན་རིག་པ་མང་པོ་ཞིག་གིས་ཞིབ་འཇུག་དང་བརྟག་དཔྱད་བྱས་ཚར་བའི་གི་མཇུག་འབྲས་རེད། ད་ལྟ་བོད་མི་ནང་གི་77%་ནས་ཆ་བཞག་པ་ཡིན་ན། ཕྱི་རྒྱལ་གྱི་ཚན་རིག་པ་མང་པོ་ཞིག་དང་། རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་འཕྲོད་བསྟེན་ལས་ཁུངས་དང་མཉམ་ཞུགས་བྱས་ཚར་བའི་གི་མཇུག་འབྲས་རེད། ཞིབ་འཇུག་དེ་བྱེད་བཞིན་པའི་སྐབས་སུ། དཔེ་མཚོན་གྱི་མི་འབོར་དེ་ད་ལྟ་གཞིས་ཆགས་ནང་ལ་དམིགས་སུ་བཀར་ནས་སྐྱེས་པའི་མི་འབོར་ནང་ལོགས་ནས་འདེམས་སྒྲུག་བྱེད་རྒྱུ་རེད་འདུག་དེ་ནི་ང་ཚོ་ཞིབ་འཇུག་དེ་གི་དམིགས་ཡུལ་གཙོ་བོ་ནི་ག་རེ་ཞིག་ལབ་ན། རྒྱ་གར་ལྷོ་ཕྱོགས་ནང་གི་བོད་རིགས་རྣམས་གཉན་ཁ་རིགས་ཀྱི་ཁྱབ་ཚད་དང་། རྒྱུན་ལྡན་དུ་གཉན་ནད་ཀྱི་རིགས་ཀྱི་ཁྱབ་ཚད། གཉན་ཁ་རིགས་ཀྱི་གྲངས་འབོར་གྱི་ཆ་རྐྱེན་དེ་ཚོ་ལ་ཞིབ་འཇུག་བྱས་འདུག་རེད་འདུག་གལ་སྲིད་ཞིབ་འཇུག་དེ་ཚོ་སྐོར་གྱི་གཞི་རྩ་གནས་ཚུལ་ཧ་གོ་འདོད་ཡོད་ན་ང་ཚོ་དྲ་ཐོག་ནང་བཞག་བཞག་ཡོད། ཚང་མ་གཟིགས་ན་འགྲིག་གི་རེད། ནས་གོང་དུ་བཤད་པ་ནང་བཞིན་H. pylori་གི་ནད་འབུ་དེ་གིས་ང་ཚོའི་རྒྱུ་མ་དང་ཕོ་བའི་གི་རྒྱུ་ལམ་ལ་ཤ་པགས་པ་ལ་གནོད་སྐྱོན་བྱུང་བ་དང་། ང་ཚོའི་གཟུགས་པོ་ནང་གི་སྐྱུར་རྫས་དེ་གིས་ཕོ་བ་དེ་ལ་རྨ་ཁ་བཟོ་བ་རེད། དེ་དང་མཉམ་དུ་ཟུར་བཅག་སྨན་aspirin། Advil་ལ་གི་ལ་སོགས་པ་དེ་ཚོ་གིས་ཕོ་བ་ལ་རྨ་ཁ་བཟོ་བ་རེད། Peptic ulcer disease་ན་ཚ་འདི་གི་ནད་རྟགས་ཀྱི་རིགས་ག་རེ་ག་རེ་ཡོད་ལབ་ན། མི་མང་པོ་ཞིག་ན་བའི་སྐབས་སུ་ནད་རྟགས་གལ་པོ་ཞིག་ཐོན་གྱི་ཡོད་མ་རེད། ང་ཚོ་དེ་ལ་ཡ་asymptomatic་ལབ་པ་རེད། དེ་ནས་nausea and bloating། nausea་ལབ་ན་ཞེ་མེར་ལངས་པ། bloating་ལབ་ན་གྲོད་ཁོག་སྦོས་པ། དེ་ནས་loss of appetite། མི་མང་པོ་ཞིག་ལ་ཟས་ཀྱི་བྲོ་བ་མྱོང་མི་ཐུབ་པ། དེ་ནས་dark stool། བཙོག་པ་བཏང་བའི་སྐབས་བཙོག་པ་གི་མདོག་དེ་ནག་པོ་ཡིན་པ། དེ་ནས་མི་ཕལ་ཆེ་བ་མང་པོ་ཞིག་ལ་ཡ་ནད་རྟགས་དེ་སླེབས་པ་རེད། Burning epigastric pain། Epigastric pain་ལབ་ན་ང་ཚོ་བྲང་ཁོག་དེ་ནས་ཡ་ན་ཟུག་བརྒྱབ་ནས་ཚ་ཤ་རྒྱག་འཇུག་གི་ཚོར་བ་སླེབས་ཀྱི་རེད། དེ་ནས་སྤྱིར་བཏང་ནས་ན་ཚ་དེ་ན་བའི་སྐབས་སུ་མི་མང་པོ་ཞིག་ཟུག་རྒྱག་གི་རེད། གལ་སྲིད་གྲོད་ཁོག་སྟོང་པ་དེ་ཁ་ལག་ཅིག་ཡང་མ་ཟ་ན་ན་ཟུག་དེ་དམིགས་བསལ་གྱི་ཆེ་བ་ཡོད་རེད། དེ་ནས་གོང་དུ་ལབ་པ་ནང་བཞིན་gastritis་ལབ་ན་ཚ་དེ་ནད་འབུ་H. pylori་རྐྱེན་གྱིས་ང་ཚོའི་རྒྱུ་མའི་རྒྱུ་ལམ་ལ་གཉན་ཁ་རྒྱག་པ་རེད། གཉན་ཁ་རྒྱག་པའི་རྗེས་ལ་གལ་སྲིད་ཡ་མེད་དང་སྨན་བཅོས་མ་བྱས་ན་ནི་གཉན་ཁ་དེ་ཆེར་འགྲོ་ནས་རྨ་ཆགས་པ་རེད། རྨ་ཆགས་ནས་ནི་ང་ཚོའི་peptic ulcer disease་ལབ་ན་ཚ་དེ་ཆགས་པ་རེད། དེ་ནས་རྨ་དེ་དར་ཁྱབ་ཕྱིན་བཀག་མ་ཐུབ་པའི་གནས་སྟངས་སླེབས་པའི་སྐབས་སུ་ཨ་ནི་gastric cancer་ལབ་ནས་ནི་ཕོ་བའི་cancer། རྒྱུ་མའི་cancer་འགྱུར་བ་རེད། Prevention། སྔོན་འགོག་ན་ཚ་གང་ཡིན་ཡང་མ་ན་གོང་ལ་ཡང་སྔོན་འགོག་བྱེད་དགོས་གལ་ཆེན་པོ་ཡིན་ཙང་ང་ཚོའི་ཕོ་བའི་ན་ཚ་གི་རིགས་ལ་ཡང་སྔོན་འགོག་གི་ཐབས་ལམ་གང་གང་ཡོད་ལབ་ན། Practice hand hygiene before meals. ཁ་ལག་མ་ཟ་གོང་ལ་ལག་པ་གཙང་མ་ཉར་དགོས་པ། Wash fruits and vegetables. ཤིང་ཏོག་དང་ཚོད་མ་མ་ཟ་གོང་ལ་གཙང་མ་བཀྲུ་དགོས་པ། Maintain proper nutrition. ཟས་བཅུད་འཕྲོད་པ་བྱེད་དགོས་པ། Clean water. ཆུ་གཙང་མ། High fiber diet. ཕའི་བར་མང་པོ་ཡོད་པའི་ཁ་ལག་དེ་ཚོ་གཟུགས་པོ་ནང་ལ་མར་ཞུ་ཡག་ལ་ཡག་པོ་ཕན་གྱི་རེད་ཁ་ལག་དཔེ་ཆ་བཞག་ན་ཤིང་ཏོག་ནང་ལོགས་ནས་ཀུ་ཤུ། ངང་ལག་ཚ་ལུ་མ། ཚལ་སྔོན་པོ་རིགས། དེ་ནས་ང་ཚོའི་ཤིང་ཏོག་སྐམ་པོ། དེ་ནས་གྲོ་ཞིབ་ནག་པོ། སྟར་ཁ་དང་སྲན་མ་སོགས་ལ་སོགས་པ་ཁ་ལག་དེ་ཚོ་ཚང་མ་ཕའི་བར་མང་པོ་ཡོད་པའི་ཁ་ལག་རེད། Avoid spicy or acidic food. ཁ་ལག་ཁ་ཚ་པོ་དང་སྐྱུར་མོ་ཤུགས་ཆེན་པོ་ཡོད་འཇོག་གི་ཁ་ལག་དཔེ་ཆ་བཞག་ན་མཉེན་ཤ་འཇོག་གི་ཁ་ལག་དེ་ཚོ་ན་ཚ་དེ་ན་བའི་སྐབས་སུ་གནས་སྐབས་ལ་སྤང་དགོས་ཡ་གལ་ཆེན་པོ་རེད། Reduce intake of NSAIDs. NSAIDs ལབ་ཡ་དེ་ང་ཚོའི་ཟུག་འཇག་སྨན་ལ་སོགས་པ་སྨན་རིགས་ཅིག་གོ་བ་རེད། དེ་ཚོ་སྨན་དེ་ཚོ་ཡང་སེ་ཡང་སེ་མང་པོ་ཟ་རྒྱུ་ཡོད་མ་རེད། Treatment for H. pylori. ང་ཚོའི་H. pylori ལབ་ནད་འབུ་འདི་གི་སྨན་བཅོས་བྱེད་ཡ་ལ་ཡ་སྨན་པ་གི་ནམ་རྒྱུན་ཉི་མ་15་གི་ཨེན་ཊི་བྷའོ་ཊིག་སི་སྤྲད་ཀྱི་རེད། ཨེན་ཊི་བྷའོ་ཊིག་སི་ལབ་ན་ཡང་ཁོ་རང་ནད་འབུ་དེ་སེལ་ཡ་བཅོས་ཐབས་ཀྱི་སྨན་གཞན་པ་ཞིག་རིགས་ཅིག་ཡོད་རེད། Mindful practice to decrease stress. ནམ་རྒྱུན་གྱི་འཚོ་བ་ནང་ལ་གི་འཚོ་བ་སྐྱེལ་སྟངས་དང་ཁ་ལག་ཟ་སྟངས་གཅིག་པོ་མེད་པ་ང་ཚོའི་སེམས་ཁམས་ཀྱི་ཉམས་ལེན་བྱེད་ཡ་ལས་གལ་ཆེན་པོ་ཡིན་ཙང་ཨ་ནི་ང་ཚོའི་གུ་ཡངས་པོ་སེམས་པ་གུ་ཡངས་པོ་བསྡད་དགོས་པ་གལ་ཆེན་པོ་རེད། དེ་ནས་དེ་རིང་ཁམས་བསམ་གྱི་ལེ་ཚན་ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། གལ་སྲིད་དྲི་བ་དང་བསམ་འཆར་གང་ཡོད་ན་ང་ཚོའི་ཁམས་བཟང་གི་དྲ་ཐོག་ལ་འབྲེལ་བ་བྱེད་རོགས་གནང་།